ཡ་ད་རྣམ་པ་ཚོ་ད་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་ལ་འཚམས་འདྲི་ཡོད་ན་དངོས་གནས་དྲང་གནས་འཚམས་འདྲི་ཡོད། མཁས་དབང་ཟམ་གདོང་རིན་པོ་ཆེ། ད་ཡིན་ནའི་དཀོན་མཆོག་སྤྱི་ཟླ་8་རེ་རེད་དོ་ཟམ་གདོང་རིན་པོ་ཆེ། སྐུ་སྒེར་ཡིག་ཚང་མ་འགྲིག་པ་དང་ཟམ་གདོང་རིན་པོ་ཆེ་ཁག་སྤྲད་ནས་ང་ཚོ་ཚང་མ་ཁ་རུག་རུག་རྒྱབ་བསྡད་ཡོད་རེད། དྲང་པོ་བཤད་ན་ཟམ་གདོང་རིན་པོ་ཆེ་ལ་དངོས་གནས་དྲང་གནས་བསམ་བློ་ཞིབ་ཕྲ་བཏང་ན། དེ་གི་ཨ་ཨོ་ཨ་ཨོ་ག་འདྲ་ཡིན་ན་བསམ་གྱི་ཡོད་རེད་ད། གཙོ་བོ་མིའི་དར་ཐག་ས་འོག་དར་ཐག་དང་སྐུ་དྲག་དེ་གས་དེ་ཡིན་ན་མ་བྱས་ནས། མཛུབ་གུ་ག་དན་ཤ་བྱས་ན་ཟམ་གདོང་རིན་པོ་ཆེ་འགྲོ་བཞག་ར། དེ་རེད་མ་གཏོགས་དྲང་པོ་བཤད་ན་བསམ་བློ་ཞིབ་ཕྲ་བཏང་པ་ཡིན་ན། དེ་ཟམ་གདོང་རིན་པོ་ཆེ་ཁ་ཞེ་གཉིས་མེད་ད་ཡིན་གྱི་མ་རེད་ཡ། སྤྱི་འཐུས་གྲོས་ཚོགས་ཕ་གི་ག་ས་གཅིག་དེ། དངོས་གནས་ཡིན་གྱི་མ་རེད་ད། དེ་སྐད་ཆ་བཤད་ར་ཁྱད་མཚར་ར་ཞིག་ཏུ་ཧབ་ཏུ་ག་ལ་ཡ། ཟམ་གདོང་རིན་པོ་ཆེ་ཏག་ཏག་ར་ཞིག་ཏུ་ཡོད་རེད་ད། ད་མ་འགྲིག་པའི་ཆ་ཚང་ཟམ་གདོང་རིན་པོ་ཆེ་སྒང་ལ་ཕར་གཡོག་བཞག་ར་ད་ང་ཚོ་ཇོ། འོ་དེ་འདྲ་འདྲ་བོ་རེད་ཡ། ད་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་ལ་འཚམས་འདྲི་ཡོད་ད་བཀྲ་ཤིས་བདེ་ལེགས་ཡོད། ཟམ་གདོང་རིན་པོ་ཆེ་སྔོན་མ་སེ་ར་ཕེབས་རེད་རོ། ངག་གི་དབང་ཞུ་ས་དང་རྫུ་འཕྲུལ་གཡང་ལྷུང་བ་ལྟ་བུ་ཟེར་ནས་ཅིག་གསུང་བ་བྱས་པ་ལྟ་ཅི། རྫུ་འཕྲུལ་གཡང་ལྷུང་བ་ལྟ་བུ་ཟེར་དང་རྫུ་འཕྲུལ་མཛུབ་གུ་རྫུ་འཕྲུལ་ཞིག་འདུག་བ། དེ་རི་སྒང་མར་གཡུག་བྱས་ན་ཁོ་ཐུག་འགྲོ་བྱེད་དགོས་ས་ར་དགའ་རོགས་བྱེད་པ་དང་། འོ་དེ་ནང་བཞིན་རེད་གསུང་བ་བྱས་རེད་ཡ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཁག་མེད་མཁན་འདྲ་བོ་ཅིག་ད་རེད་ད། ད་ཡིན་ན་དེ་ཤག་བེད་སྤྱོད་རོགས་ཞིག་བཏང་། དཀོན་མཆོག་གང་ཞིག་ད། ད་ཟམ་གདོང་རིན་པོ་ཆེ་སྡུག་པོ་ད་ཞེ་དྲག་མ་ལབ་ད་ངས་ཟེར་ན། དེ་དཀོན་མཆོག་གསུམ་སྐུ་སྒེར་རང་ནས་བཀའ་མངགས་ཕལ་ཆེར་རེད་མ་གཏོགས། དཔེ་སྲིད་མ་ད་དེ་འདྲ་དཔེ་སྲིད་མ་ད། སྐུ་དྲག་དར་ནག་འཐེན་མཁན་དེ་གི་དེ་དར་ཐག་ས་འོག་དར་ཐག་འཐེན་རོགས། ཝན་ཨར་མི་རེད་དོ། དོལ་རྒྱལ་བསྟེན་ཕྱོགས་སྐོར་ལ་ཡ་ཟམ་གདོང་རིན་པོ་ཆེ་རེད་ད། དོལ་རྒྱལ་ཚོགས་པ་བསད་ཀྱི་ཡིན་ཟེར་ལ་བསད་ག་ཤོག་ཟེར་ལ་རེད་དངོས་གནས་ལ་རེད་ད། ད་ད་ལྟ་ད་གི་ཉེ་ཆར་དེ་ཆབ་སྲིད་སྦོ་ལུག་ཏུ་འཛིན་པ་ཡང་ད་ག་རང་བྱས་སོང་། དེ་ཟམ་གདོང་རིན་པོ་ཆེ་བསམ་བཞིན་དུ་ཨ་ཡིན་ན་དཀོན་མཆོག་དཀོན་མཆོག་གང་ཞིག་ད། ཟམ་གདོང་རིན་པོ་ཆེ་ཚབ་བསྡད་འདུག་ད་ང་ཚོ་ཚང་མ་ཚབ་དགོས་རེད་ད་ངས་ཚབ་དགོས་རེད་ད། རིན་པོ་ཆེ་རང་དང་དེ་འདྲ་རང་ད་ཏན་ཏན་ཡིན་གྱི་མ་རེད་ཡ། སྐུ་དྲག་དེ་ཡིན་ན་མ་དགའ་ལྡན་ཕོ་བྲང་གི་གནད་ཡོད་མི་སྣ་དེ་ཚོ་བཀའ་བཏང་རོགས་དེ་མ་ཉན་ཁ་ཡོད་ག་ཟེར་མ་ཉན་ཁ་མེད་འདྲ་བོ་ཆགས། རྫུ་འཕྲུལ་གཡང་ལྷུང་བ་ལྟ་བུ་ཟམ་གདོང་རིན་པོ་ཆེ་གསུངས་ཡོད་རེད་བ། མ་གཞི་ཐེ་བཞིན་པ། ཀུན་སྤྱོད། ད་ལྟ་འདི་སྒྲ་སྒམ་ཞིག་བཏང་གི་འདུག་བ། དབུས་གཙང་དུ་ཟུག་པའི་ཀུན་སྤྱོད་ཟམ་གདོང་རིན་པོ་ཆེ་ཞེ་པོ་ཡིན་ལབ་ཀྱི་འདུག་བ། ཀུན་སྤྱོད་སུ་རྒན་མོ་ཞེ་པོ་རེད་ད། ལྷ་སྲུང་བསྟེན་ཕྱོགས་སྐོར་ལ་ཡ། 90་གཡས་གཡོན་དེ་བ་རེད་གོ་ད་92 93 94་དེ་བ་དེ་རེད། བསད་ཡིན་ཟེར་གོ་རེད་ད་ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ་དེ་དུས་སྤྱི་འཐུས་ཚོགས་གཙོ་རེད། ཟམ་གདོང་རིན་པོ་ཆེ་མ་ཕེབས་སྔོན་ལ་ཡ། ཆོས་སྡེ་ལས་ཁུངས་ཀྱི་ག་རེ་ཟ་ཅིག་བསྟན་པ་བཟོད་པ་དང་ཅིག་མི་གཉིས་བཏང་རེད། སྐད་ཆ་ཁོ་རང་བཤད་ཐུབ་ཡོད་མ་རེད་ཡ་བྲོས་ཕྱིན་རེད། དཀོན་མཆོག་རེད་ད། ཨ་ནི་ཟམ་གདོང་རིན་པོ་ཆེ་ཕེབས་ར། བསད་ཡིན་ཟེར་གོ་རེད། དེ་དུས་རྒྱབ་སྐྱོར་བྱེད་མཁན་དངོས་སུ་ཕ་གི་འབྲེལ་འདྲིས་དོན་མཁན་སུ་རེད། མདོ་སྟོད་རེད་ད། དེ་ཚེ་དེའི་སྐབས་ལ་ཡ། གདན་ས་གསུམ་པ་འདི་རེད་སེ་ར་བྱེས་ཆ་བཞག་པ་ཡིན་ན་ད་ག་རང་རེད། ཁ་གཏད་བཅག་བཞག་མཁན་དེ་ཨ་རོ་སྒང་པ་རེད་ད། དྲང་པོ་ཡིན་རེད་བ། སྐུ་ཡི་གསུང་ཆོས་ཆ་ཚང་ཞུས་ཡོད་རེད་ད། ཨ་རོ་སྒང་པ་དེ་ཚོ་གིས། ཟམ་གདོང་རིན་པོ་ཆེ་ད་ལྟ་བསད་ཀྱི་ཡིན་ཟེར་མཁན་དེ་འདྲ་འདུག་བ། འོ་དེ་ཚེ་དེའི་སྐབས་ལ་ཡ། ཨ་རོ་སྒང་པ་ཀྱག་ཀྱག་པའི་རྒྱབ་སྐྱོར་འབྲིང་འབྲིང་ཐོན་ཡོད་རེད་ད་སེ་ར་བྱེས་ཀྱི། བརྒྱ་ཆ་ཧ་ལམ་100་ཐམ་པ་རེད་ད། དངོས་སུ་མར་དོན་འགྲོ་མཁན། ཨ་རོ་སྒང་པས་སྐྱབས་རོགས། ད་ལྟ་དེ་སྒྲ་སྒམ་ཞིག་བཏང་ཟེར་བ་དེ་ཁ་ཉན་པར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟེར་ག་ཅིག་དེ་དུས་ཡོང་མཁན་མི་འདུག་བ་ནི། ཀིམ་ལ་སུ་གང་སླེབས་མ་སོང་བ། བེ་ལོ་ཀུ་བེ་ལ་ཀིམ་དེ་ག་སྤེ་གཞིས་སྒར་ཞེ་པོ་རེད་བ། ཀིམ་ལ་མི་མང་སུ་སླེབས། ལྷ་སྲུང་བསྟེན་ཕྱོགས་ཀྱི་རྙོག་དྲ་སྐབས་ལ་ཡ། མི་མང་མི་རྡོག་གཅིག་མཐོང་ཡ་ཡོད་མ་རེད་ད། སེ་གོ་རེད་དེ་དུས་དོལ་རྒྱལ་ཚོགས་པ་གི། ཤོག་ལབ་གོ་རེད་ད། དེ་དུས་སྲུང་སྐྱོབ་བྱེད་མཁན་སུ་རེད། སེ་ར་བྱེས་དང་སྨད་ཀྱི་ཨ་རོ་ཁམས་པ་དེ་གས་ཀྱིས་ཟམ་གདོང་རིན་པོ་ཆེ་སྲུང་སྐྱོབ་བྱས་རེད་ད། ཧ་གོ་བ་བྱས་པ་རེད། ཁྱོད་སྒྲ་སྒམ་ཞིག་བཏང་སོང་ང་གད་མོ་ཤོར་འདུག་ཁྱོད་འུ་སྐད་རེད་རྒྱབ་ཀྱི་བཅོ་བརྒྱད་ཟམ་གདོང་རིན་པོ་ཆེ་ཞེ་པོ་ཡིན་ས་ག་བྱས། དེ་དུས་མེད་པ་ཁྱོད་ཚོ་ག་བ་ཡོད། དབུས་གཙང་དང་ཨ་མདོ་མེད་པ། ཁྱོད་གད་མོ་ཤོར་འདུག་ཁྱོད།